བེ་རི་རྒྱལ་སྲས་ཀྱིས་སྐར་མ་1་ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱི་ངོས་ནས་སློབ་སྦྱོང་བྱས་ན་མཁས་པ་འགྱུར་ལབ་ཀྱི་ཡོད་པས། སློབ་སྦྱོང་བྱ་ན་མཁས་པ་འགྱུར་ཟེར་ནས་ལབ་ཀྱི་ཡོད། དེའི་སྐབས་ལ་ཡང་ན་ཟེར་བའི་ཚིག་དེ་སླེབས་ཡོང་དུས། དེའི་གི་སྔོན་ལ་སླེབས་པའི་བྱ་ཚིག་དེ་ལ་ཡང་འདས་པ་བྲིས་ཀྱི་ཡོད་པས། མ་འོངས་པ་བྲིས་ཀྱི་ཡོད་པས། ཡང་མིན་ན་ད་ལྟ་བ་བྲིས་ཀྱི་ཡོད། དེའི་ནང་ལོགས་ནས་ག་འདི་འགྲིག་པ་རེད་ཟེར་ནས་ཞུས་པ་ཡིན་ན། ཐོག་མར་སློབ་སྦྱོང་བྱ་ན་མཁས་པ་འགྱུར་ཟེར་ནས་མ་འོངས་པ་བྲིས་པ་ཡིན་ན་ནོར་བ་རེད། འགྲིག་པ་དེ་ལ་ཡང་སློབ་སྦྱོང་བྱས་ན་མཁས་པ་འགྱུར་ཟེར་ནས་དེའི་ཚིག་དེ་ལ་ཡང་འདས་ཚིག་དེ་བྲིས་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་ལབ་པ་ཡིན་ན། ན་ཞེས་པ་དེ་རྟག་པ་མཐའ་བཟུང་གི་དབང་དུ་བྱས་ནས་བེད་སྤྱོད་བྱེད་དུས་སྐབས་ལ་སླེབས་ཡོང་དུས། ན་ཡི་སྔོན་དུ་སླེབས་པའི་བྱ་ཚིག་དེ་ལ་ཡང་བྱ་ཚིག་འདས་ཚིག་དེ་ངེས་པར་དུ་བྲིས་དགོས་ཀྱི་ཡོད་རེད། དེ་སྔོན་གྱི་ཡིག་ཆ་ཕལ་མོ་ཆེ་གི་ནང་ལོགས་ལ་དེ་འདྲ་ཡོད་རེད། ཕལ་མོ་ཆེ་གི་ནང་ལོགས་ལ་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་མདོར་བསྡུས་ན་ཟེར་ནས་འདས་པ་བྲིས་ཀྱི་རེད། དཔེར་བཀོད་ན་ཟེར་ནས་འདས་པ་བྲིས་ཀྱི་རེད། དབང་དུ་བྱས་ན་ཟེར་ནས་འདས་པ་བྲིས་ཀྱི་རེད། ཅུང་ཟད་སྤྲོས་ན་ཟེར་ནས་འདས་པ་བྲིས་ཡ་དེ་གནད་འགག་ཆེན་པོ་རེད་ལ། སྔོན་གྱི་ཡིག་ཆ་ཕལ་མོ་ཆེ་གི་ནང་ལོགས་ལ་དེ་འདྲ་ཅིག་འཁོད་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཡི་གཅིག་གྱུར་བྱས་ནས་འགྲོ་ཐུབ་ན་ཧ་ཅང་གི་དགེ་མཚན་ཆེན་པོ་ཡོད་རེད།